ཨ་ནི་ས་ག་ཟླ་བའི་དུས་ཆེན་ལ་ཡ་བྱང་ཆུབ་ཏུ་སེམས་བསྐྱེད་བྱེད་ཀྱི་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་པ་རེད། དེ་ང་རང་མཉམ་དུ་ལ་ཡ་སེམས་བསྐྱེད་ཡ་ཡིན་ད། འདུག་སེ་བྱས། འདི་ཁྱེད་རང་ཚོ་རིས་མེད་ཀྱི་ཆོས་སྒར་དང་གདན་ས་གསུམ་གཙོ་བོར་གྱུར་པའི་ཨ་ནི་ཆོས་སྒར་ཚོས་ལོ་ལྟར་དེ་ས་ག་ཟླ་བའི་དུས་ཆེན་ཁ་ཐུག་དེ་ཨ་ནི་སེམས་བསྐྱེད་བཟུང་ཡག་ཅིག་བྱེད་ཀྱི་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་པ་རེད། འབྱུང་འགྱུར་ཅིག་ལོ་20་རྩ་གྲངས་རིང་ལ་ཕལ་ཆེར་ང་ཡི་དེ་འདུག་བསྡད་ཀྱི་རེད། བྱས་ནས་ཨ་ནི་ང་ཚོ་ཚང་མ་ལོག་གི་ཅིག་ལོ་ལྟར་རེ་བཞིན་ད་འབྱུང་འགྱུར་ལོ་15་20་ཅིག་རིང་ལ་ཡ་འདུག་བྱས་ནས་ལོ་ལྟར་རེ་བཞིན་ས་ག་ཟླ་བའི་དུས་ཆེན་དེ་སེམས་བསྐྱེད་རེ་རེ་བྱེད་ཀྱི་ཡིན་ན་དེ་ཡག་པོ་མེད་འགྲོ་བསམ་དྲན་བྱུང་། བྱས་ནས་ད་བྱས་ན་ཨ་ནི་སངས་རྒྱས་ཆོས་ཚོགས་མ་ཚར་གསུམ་བཏོན། དེའི་གཞུག་གུ་དེ་དཀོན་མཆོག་གསུམ་ལ་བདག་སྐྱབས་སུ་མཆི་ཟེར་དེ་ཚར་གསུམ་བཏོན་ནས་ཨ་ནི་སེམས་བསྐྱེད་ཡ་ཡིན་ད། བྱས་འདུག་གནང་ཤོག་ཨ། ང་ཚོ་ཚང་མ་ལོ་མཉམ་དུ་གསུང་ཡ་རེད་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་དེ་ནས་དཀོན་མཆོག་གསུམ་ལ་བདག་སྐྱབས་སུ་མཆི་ཟེར་མཁན་དེ་མར་ཚར་གསུམ་བཏོན་ནས་ད་སེམས་བསྐྱེད་བཟུང་ཡ་དེ་དེ་ཡིན་ད། ཚིག་འདི་གི་ད་འདི་གི་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ཧ་ལས་པའི་ནུས་པ་ཆེན་པོ་རེད་འདུག་ག། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡ་རེད། གཞན་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་ཡ་རེད། འཕྲལ་གྱི་ཅིག་སེམས་སྐྱིད་པ་གཟུགས་བདེ་དེ་བྱང་ཆུབ་ཀྱི་སེམས་སྒོམ་ནས་ཡོང་དགོས་རེད། རེད་བ། ཨ་ནི་ས་ལམ་བགྲོད་ཡ་དེ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཨ་ནི་ཐེག་པ་ཆེན་པོའི་ས་ལམ་བགྲོད་ཡ་འདུག་སེ་འགྲོ་གི་ཡོད་རེད། ཨ་ནི་མངོན་པར་རྫོགས་པར་སངས་རྒྱས་ནས་སངས་རྒྱས་བཅོམ་ལྡན་འདས་དེ་དེའི་རྗེས་འབྲང་དེ་ཡིན་ཏེ། དུས་ད་ལྟ་ཡིན་ནའི་ང་རང་ཚང་མ་ལོག་པས་ཡང་རྗེས་སུ་དྲན་པའི་ཐོག་ནས་ལུས་ཀྱི་བ་སྤུ་དང་མིག་ནས་མཆི་མ་འཁྲུགས་འདུག་ཟེར་ནས་ཟེར་ཡ་དེ་གཙོ་བོ་བྱང་ཆུབ་སེམས་ཀྱི་མཐུ་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་བ། བྱས་ཙང་ང་རང་ཚོས་ད་རང་གཅེས་འཛིན་ཡོད་ན་གཅེས་འཛིན་བྱེད་སྟངས་དེ་རྒྱུ་མཚན་ལྡན་པ་ཅིག་གིས་ད་གཅེས་འཛིན་བྱེད་དགོས་རེད། ཤེས་སོང་ང་། ང་དེ་འདྲ་དྲན་གྱི་ཡོད་རེད། རང་བྱང་ཆུབ་སེམས་སྒོམ་ཡག་ཟེར་གྱི་དེ་རང་གཅེས་འཛིན་ཁ་ཡོད་ལག་ཡོད་དེ་རེད་ཤག་བསམ་དྲན་གྱི་ཡོད་རེད། འཕྲལ་དུ་བདེ་བ་ཕུགས་ལ་ཕན་པ་རང་སྐྱིད་པ་རོགས་སྐྱིད་པ་ཚང་མ་ལོག་དེ་སེམས་པ་བཟང་པོ་བྱས་ན་ཡོང་ཡག་འདུག་ག། ཨེ་ནི་ཆོས་ཁས་མ་ལེན་མཁན་མི་ཅིག་ཡིན་ནའི་སེམས་པ་བཟང་པོ་བྱས་ན་ཁོ་གྲོགས་པོ་མང་པོ་ཡོང་གི་རེད། ཨེ་ནི་མི་ཚང་མས་དགའ་པོ་བྱེད་ཀྱི་རེད། བྱང་ཆུབ་སེམས་མེད་པ་བྱས་རང་གཅེས་འཛིན་རྐྱང་རྐྱང་བསམ་བློ་བཏང་ནས་རང་དོན་ཁོག་ལ་བཅུག་ནས་བསྡད་བསྡད་པ་བྱས་པ་ཡིན་ན། སོ་སོའི་སེམས་ལ་དངངས་སྐྲག་དོགས་པ་རྣམ་རྟོག་གིས་མ་སྐྱིད་པ་ཡོང་བསྡད་མཁན། ཨེ་ནི་རོགས་པ་ཚོ་ཡིན་ནའི་ཨེ་ནི་ཤ་རང་ཨེ་ནི་བརྩི་གི་མ་རེད། རེད་བ། མི་རྒྱུ་ཆེན་རུ་དེ་འདྲས་ད་ག་ནང་བཞིན་གཅིག་ཆབ་སྲིད་ཀྱི་དབང་ཡོད་པ་རུ་དེ་འདྲས་ལ་ཡ་མདུན་དེ་ངོ་དགའ་དཔེ་ལེགས་རུ་བྱེད་ཀྱི་རེད་མ་གཏོགས་ཁོ་རྒྱབ་ལོགས་ནས་ཤ་ཚ་བྱེད་མཁན་ཅིག་ཡོང་མ་རེད་བ། ཕན་པའི་བསམ་པ་ཡག་པོ་ཡོད་པ་ཡིན་ན་དུད་འགྲོ་ཚུན་ཆད་ཀྱིས་དགའ་པོ་བྱེད་ཀྱི་འདུག་བ། དཔེ་གལ་ཆེན་པོ་རེད་ཤག། ཕན་པའི་བསམ་པ་ཟེར་དེ་ཆོས་ཡོད་ནའི་རེད། ཆོས་མེད་ནའི་རེད། གང་ལྟར་བྱང་ཆུབ་ཀྱི་སེམས་ཟེར་དེ་ཕན་པའི་བསམ་པ། ཤེས་རབ་ཀྱི་གྲོགས་དང་བཅས་པའི་ཕན་པའི་བསམ་པ་རྒྱུ་མཚན་ལྡན་པ། གནས་སྐབས་དང་མཐར་ཐུག་གི་འདོད་དོན་ཚང་མ་འགྲུབ་ཡག་གི་དམིགས་ཡུལ་དེ་འདྲ་ཞིག་བཟུང་བའི་ད་བློ་ཞིག་ཡིན་དུས་ཙང་ནས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ད་དེ་འདྲའི་གི་སེམས་ཅིག་སྐྱེས་ནས་སེམས་བསྐྱེད་སེམས་པ་བཟང་བ་ཙམ་ལ་ཆ་མ་བཞག་པ་བྱས་བྱས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་གི། སེམས་ཅན་ཐམས་ཅད་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡིན། རེད་བ། ཨ་ནི་དཔེར་ན་ང་རང་ཚོ་མི་ཕལ་པ་ཅིག་ནས་ཨ་ནི་དེ་རིང་ཨ་ནི་སྐུ་མགྲོན་ཕེབས་ཤོག་ཟེར་ནས་གདན་འདྲེན་ཞུས། ཨ་ནི་སྐུ་མགྲོན་ཕེབས་པའི་ཁ་ཐུག་དེ་ཇ་བཞག་རྐྱང་དང་པགས་པགས་རྐྱང་རེ་སྤྲད་དེ་བཞག་ན་ཡག་པོ་མི་འདུག་ག། ཟེར་ན་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ནས་ཡོད་པ་ཡིན་དུས་མགྲོན་དུ་གཉེར་བའི་སེམས་ཅན་དེ་ཡི་དེ་གི་གནས་སྐབས་དང་མཐར་ཐུག་གི་རེ་བ་སྐོང་ཡག་ཅིག་དང་འདོད་དོན་སྒྲུབ་ཡག་ཅིག་དང་དེ་ང་ཚོ་བྱེད་དགོས་རེད་བ། བྱས་ཙང་རང་གཞན་དོན་ནི་རབ་བྱུང་། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། ད་སེམས་ཅན་ཐམས་ཅད་ལ་གནས་སྐབས་དང་མཐར་ཐུག་གི་འདོད་དོན་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཕར་སྦྱིན་ཡག་དེ་ བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར་ཏེ། བྱང་ཆུབ་སེམས་དཔའི་སྤྱོད་པ་དངོས་གནས་དྲང་གནས་ཀྱི་མཐའ་གཅིག་ཏུ་ཕན་པ་འབའ་ཞིག་སྟེར་བ་བྱེད་མཁན་ཡིན་དུས་ཙང་ནས་ཡིད་དུ་འོང་བའི་སྤྱོད་པ། འོ་ད་འདི་འདྲས་ཀྱི་ད་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ད་མདོར་བསྡུས་ན་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཨ་ནི་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་རང་དང་སྒོ་ཀུན་ནས་མཚུངས་བསྡད་མཁན་ད་དེ་གི་ཚང་མ་ལོག་ལ་ཡ་ད། ཇི་སྲིད་ཨ་ནི་པའི་ནམ་མཁའ་མ་ཟད་ཀྱི་བར་ལ་དེ་གི་ད་དོན་བྱེད་ཀྱི་ཡིན་ཟེར་ཅིག་པའི་སྤྱོད་འཇུག་གི། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་བ་ད་འདི་སྨོན་ལམ་རྒྱབ་དགོས་རེད། ང་དེ་ཉིན་གྲངས་རེ་དེ་བསམ་བློ་བཏང་ནས་སྨོན་ལམ་རྒྱག་གི་ཡོད། རེད་བ། ད་དེ་བའི་རྒྱུ་མཚན་ལྡན་པ་རེད་འདུག་ག་ངས་དེ་གི་ཟེར་ཏེ། རང་གཅེས་འཛིན་ཡག་པོ་བྱེད་ཀྱི་ནི་བྱང་ཆུབ་སེམས་སྒོམ་དགོས་ཟེར་ཏེ། ཨ་ནི། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ད་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་འདི་གཉིས་ནི་ཁྱད་པར་འདོད། ད་སྤྱོད་འཇུག་གི་ཚིག་འདི་ཞེ་པོ་ཅིག་རེད་ཤག་དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར། ཧ་ལས་པ་རེད་འདུག་ག་རེད་དང་། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ད་གསུངས་ཤག་ཞེ་པོ་ཅིག་གི་རླབས་ཆེན་པོ་རེད་ཤག་སྡོམ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་ད་དེ་རིང་ང་རང་ཚོ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་མཇལ། ཨ་ནི་དེའི་ནང་ཚན་ནས་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་ཅིག་ང་ཚོ་མཇལ་བྱས་ད་ཡོད་བསྡད་པའི་ཁ་ཐུག་དེ། སྟོན་པའི་བཀའ་དྲིན་རྗེས་སུ་དྲན་ཡག་སོ་སོ་ཡིན་ནའི་རང་དོན། གནས་སྐབས་དང་མཐར་ཐུག་གི་རང་དོན་པའི་རྒྱུ་མཚན་ལྡན་པ་ཅིག་གིས་རེད་དང་། འོ་དེ་འདྲའི་ཅིག་གིས་ད་རང་གཞན་གྱི་དོན་གཉིས་སྒྲུབ་ཡག་ད་སེམས་བསྐྱེད་ཡག་འདི་ལ་ལྷག་ག་མི་འདུག་བསམ་པ་བྱས་བྱས། དཀོན་མཆོག་གསུམ་ལ་བདག་སྐྱབས་ཟེར་དེ་ཨ་ནི་ཚར་གསུམ་ང་ཚོ་མཉམ་དུ་འདོན་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས། སོ་སོར་བཤགས། སྒྲིབ་པ་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་སུ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་སུ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་སུ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཡ་ད། སྤྱོད་འཇུག་ནས་གསུང་ཡག་ནང་བཞིན་རེད། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་དང་། དེ་བཞིན་ཞི་གཤེགས་བདག་དེས་བྱང་ཆུབ་སེམས་ནི་བདག་ལ་བསྐྱེད། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན་ཟེར། དངོས་གནས་རེད་འདུག་བ་ད། སྲིད་པ་འཁོར་བ་ལ་གནས་བསྡད་ཡོད་རེད། ལས་དང་ཉོན་མོངས་པའི་གཞན་དབང་ཅན་རེད། རེད་དེ་ཡིན་ནའི། སེམས་པ་བཟང་པོ་ཅིག་ཏུ་སྐྱེས་ནས་ཨ་ནི་ཅི་ཐུབ་ཐུབ་ཀྱིས་ཨ་ནི་གཞན་ཕན་ཅིག་ཏུ་བྱས་པ་ཡིན་ན། ག་འདྲ། སྲིད་པ་འཁོར་བ་ལ་འདྲ་ལུས་འདི་ཉོན་མོངས་པའི་གཞན་དབང་དུ་གྱུར་པའི་ལས་ཉོན་གྱིས་འཕངས་པའི་ལུས་ཅིག་བླངས་བྱས་བསྡད་ཡོད་རེད་དེ་ཡིན་ནའི། ཁོ་གོ་ཆོད་བསམ་པ་ཅིག་འདུག་བ། ཨ་ནི། ས་དེ་འདྲ་ཡིན་དུས་ཙང་ནས་ད། ག་ས་ད་དེ། འོ་ད་དེ་རེད་ད། གང་ལྟར་ཨེ་ནི། འགྲོ་བའི་དུས་སུ། འགྲོ་བའི་ནད་རབ་ཞི་མི་འབྱུང་། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། དངོས་གནས་དྲང་གནས་ལ་བཤད་དེ། ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་ཞིག་བླངས་ཏེ་ཡོད་རེད་དེ་ཡིན་ནའི་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་ཞིག་བཏང་ཡོང་དུས་གོ་ཆོད་སོང་བསམ་པ་ཅིག་གིས། ཨེ་ནི། ནམ་རྒྱུན་ང་རང་ཚོ་ཁ་རྒྱུན་ལ་ཡ་མི་མངོན་དབྱིངས་ན་བཞུགས་པའི་རྒྱལ་བ་ཞི་ཁྲོའི་ཚོགས་ཟེར་ཟེར་ཡོང་བ་དེ་མི་མངོན་དབྱིངས་ལ་ཡ་ཡོད་པ་དེ་ང་ཚོ་ཞེ་དྲག་གི་དེ་འབྲེལ་བ་ཟེར་གི་མི་འདུག་ག་ ད་ང་རང་ཚོ་ཨ་ད་དེ་ཤ་རུས་གདོས་བཅས་ཀྱི་ཕུང་པོ་ཐ་མལ་པའི་ལུས་དེ་འདྲ་ཞིག་བླངས་ནས་ང་རང་ཚོ་ཅི་འདྲ་ཅི་མཚུངས་ཞིག་ནས་བསྡད་བསྡད་པ་དེའི་ས་ནས་ད་ག་ཚོད་ཐུབ་ཐུབ་གཞན་ཕན་བསྒྲུབ་ན་རེད་ད། ཁོ་དཔེ་ཡག་པོ་འདུག་ག། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། གྲོལ་བར་བྱེད་པའི་སྤྱི་སྟེགས་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་དག། སྤྱན་འབྱེད་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། འགྲོ་བའི་མགྲོན་པོ་སྲིད་པའི་ལམ་སྐྱོབ་ཅིང་། བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ་ལ། འདི་ནི་བདེ་བའི་མཆོག་ཏུ་ཉེ་བ། སེམས་ཅན་དོན་ཆེན་ཚིམ་པར་བྱེད་པ་ཡིན། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ད་འདི་བསམ་བློ་བཏང་པ་ཡིན་ན། ང་ཚོ་གནོད་པ་བྱེད་མཁན་དེ་འདྲ་ལ་ཞེད་སྣང་བྱ་ག་གེ་མི་འདུག་ག། གནོད་བྱེད་ཅིག་མི་དང་མི་མ་ཡིན་འབྱུང་པོ་འདི་ཡི་འདི་གིས་ཁོ་རང་ཚོའི་དོན་དག་བྱ་ཅིག་ང་ཚོ་བསམ་བློ་བཏང་བསྡད་ཀྱི་ཡོད་རེད། རེད་དང་སེམས་ཤུགས་སྐྱེད་བསྡད་དུས་འདི་ཡི་འདི་གིས་ང་ཚོ་རོགས་པ་རེད། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ཏེ། འོ་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་ད་བྱང་ཆུབ་ཀྱི་སེམས་ག་ཚོད་ཐུབ་ཐུབ་ཀྱིས་ད་བློ་སྦྱངས་ནས་ཨ་ནི་དགོངས་པ་བཞེས།